དང་ལྷན་རྒྱས་རྣམ་པ་ཚང་མ་ལ་ལྷན་རྒྱས་ཀྱི་བར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་པ། ད་ད་རིང་ངའི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཡོང་རྒྱུ་བདེན་པའི་ད་འདི་སྤྱི་ཟླ་11གི་ནང་ལ། སྤྱི་ཟླ་11ནང་ཆགས་ཀྱི་འདུག་བ། ཨ་ནི་ང་རང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་མཛད་རྣམ། ཨ་ནི་ད་ལྟ་འདི་Wisdom of Happiness ལབ་ཅིག་རེད་བ། ལྟད་མོ་ཅིག་ང་རང་ཚོ་གི་ལྟད་མོ་ལྟ་ས་ཡོད་རེད་བ། རྡོ་སྐད་དུ་མ་སོང་ན་ཁི་ནོ། ཨ་ནི་ང་རང་ཚོ་པིག་ཅར་ཧོལ་ལ་ཡོད་རེད་བ། ལྟད་མོ་ལྟ་ས་དེ་འདྲ་ལ་སླེབས་ཀྱི་འདུག་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་འདི་སྐབས་དུས་ཚོད་ཡོད་ན་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྒྱབ་སྐྱོར་དང་དེ་ནང་བཞིན་གྱི་ཨ་ནི་མི་མང་པོ་ག་ཚོད་མང་སླེབས་ན་ཨ་ནི་ལྟད་མོ་འདི་ཧོལ་ནང་ཡུན་རིང་པོ་བསྡད་ཀྱི་ཡོད་ས་རེད་ཡ། དེ་འདྲ་ཡིན་པའི་ཆ་ནས་ཁ་སང་ཉིན་ནས་ཁྱེད་རྣམ་པ་ཚང་མ་ལ་ད་ཕལ་ཆེར་ཚོགས་པ་སྐྱིད་སྡུག་ཚང་མ་ལ་དེ་ཁྱབ་བསྒྲགས་དེ་ཚོགས་པ་ནང་བཏང་ཚར་རེད། ད་ད་རིང་ངས་བརྙན་ཐུང་བརྒྱུད་ནས་གསལ་བསྒྲགས་བྱེད་ཀྱི་ཡོད། གང་ཡིན་ཟེར་ན་མི་མང་པོ་ཅིག་དེ་འདྲའི་སྒང་ལ་མགོ་ཚོས་མི་འདུག་ཁ་ཤས་ད་སྤྱི་ཚོགས་ནང་ཁ་ཤས་ཡི་གེ་འདྲ་བོ་ཅིག་བསྐུར་བཞག་ན། འདི་ག་རེ་རེད། འདི་ག་རེ་ན་མགོ་ཚོས་མི་འདུག་ལབ་ཀྱི་འདུག་ད་ད་རིང་བརྙན་ཐུང་བརྒྱུད་ནས་ཨ་ནི་དུས་ཚོད་འདི་ག་དུས་ག་དུས་སླེབས་ཀྱི་ཡོད་མེད་ཁྱེད་རྣམ་པ་ལ་ཕུལ་བྱ་བ་ཞུ་ཡ་རེད་བ། འདི་གི་དུས་ཚོད་འདི་ངས་འདི་ལ་ཟུར་དུ་བ་ཞིག་ལ་བཞག་བཞིན་ཡོད་རེད་བ། ཁྱེད་རྣམ་པ་ཚང་མ་ལྟ་གི་བསྡད་བྱེད་ད། ཨ་ནི་དཔེར་ན་ད་ལྟ་ཛུ་རིག་ཁི་ནོ་ལ་སྤྱི་ཟླ་11གི་ཏ་རིག་29། ད་ཁི་ནོ་ཟེར་ན་ལྟད་མོ་ལྟ་ས་རེད་བ། ཛུ་རིག་ཁི་ནོ་སྤྱི་ཟླ་11གི་ཏ་རིག་29། ཏ་རིག་ལབ་པ་ཚེས་གྲངས་29ལ་སླེབས་ཀྱི་འདུག་བ། ཆུ་ཚོད་12དང་སྐར་མ་15ལ་རེད་ཤག་ཛུ་རིག་ཁི་ནོ་ལ། ཨ་ནི་སྤྱི་ཟླ་11གི་ཏ་རིག་30་ཆུ་ཚོད་19ལ། ཨ་ནི་ཁུར་ཁི་ནོ་སེན་ཊར། ད་ང་རང་འདི་ས་ཁུར་ཆགས་ཀྱི་ཡོད་རེད། ད་འདི་ག་ལ་ང་ད་འགྲོ་ཡ་ཡིན་པ་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་ཁུར་ལ་བཞུགས་མཁན་བོད་པ་མང་པོ་ཅིག་ཡོད་རེད། ཁྱེད་རྣམ་པ་ཚང་མ་འདི་སྐབས་དུས་ཚོད་ན་ཕེབས་རོགས་གནང་ཞུ་ཡ་རེད་བ། ཁུར་ཁི་ནོ་སེན་ཊར་ལ་སྤྱི་ཟླ་11གི་ཚེས་30་དགོང་དག་ཆུ་ཚོད་7པ་ལ་རེད་ཤག་འདི་སྔོན་ལ་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་ཉིན་མོ་དེ་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་རེད་བ། ད་ཁུར་དང་ལན་ཁོ་ཨཊ་དེ་ནང་བཞིན་སར་གང་བ་དར་གང་ནས་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་ད་རིང་བརྙན་ཐུང་བརྒྱུད་ནས་རྒྱབ་སྐྱོར་མཚོན་བྱེད་ཀྱི་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། འདི་དང་ཆབས་ཅིག་ཨ་ནི་སྤྱི་ཟླ་12གི་ཏ་རིག་1དེ་ལ། ད་ཏ་རིག་ལ་ཤོར་རྒྱ་གར་སྐད་དུ་མ་སོང་སྤྱི་ཟླ་12གི་ཚེས་1ལ་ཡོད་རེད་བ། ཚེས་1་ཆུ་ཚོད་10དང་སྐར་མ་45ལ་ལུ་ཛན་ཁི་ནོ་ལ་སླེབས་འདུག་ར། ལུ་ཛན་ལ་སླེབས་འདུག་ལུ་ཛན་ལ་བཞུགས་མཁན་བོད་མི་མང་པོ་ཅིག་ཡོད་རེད། ཁྱེད་རྣམ་པ་ཚང་མ་གི་ཕལ་ཆེར་ཚོགས་པ་ནང་ལ་ཁྱབ་བསྒྲགས་སླེབས་ཚར་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་འདི་ལྟད་མོ་གཟིགས་ག་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། སྤྱི་ཟླ་12གི་ཚེས་1ལ་ཆུ་ཚོད་15ལ་ཨ་རའོ་ཁི་ནོ་སེན་ཊར་སླེབས་འདུག་ཁྱེད་རྣམ་པ་ཨ་རའོ་བཞུགས་མཁན་བོད་མི་མང་པོ་ཅིག་ཡོད་རེད། དེ་རྣམ་པ་ཚང་མ་ཨ་རའོ་གི་ཨ་ནི་ལྟད་མོ་ལྟ་ས་ལ་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། སྤྱི་ཟླ་12གི་ཚེས་2ལ་ནས་འདི་ཤན་ལ་ཤན་ཁི་ནོ་ལ་ཨ་ནི་ཤན་ལ་བཞུགས་མཁན་ན་ཁྱེད་རྣམ་པ་ཚང་མ་ཤན་ལ་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། སྤྱི་ཟླ་12གི་ཚེས་3་ནི་2024་ཆུ་ཚོད་དགོང་དག་ཆུ་ཚོད་20ལ་ན་ད་ཆུ་ཚོད་འདི་ཆགས་ར་8པ། དགོང་མོ་གི་ཆུ་ཚོད་8པ་ལ་ཝིན་ཊར་ཐུར་ལ་ལྟད་མོ་དེ་སླེབས་འདུག་ཝིན་ཊར་ཐུར་ལ་ངའི་གྲོགས་པོ་གྲོགས་མོ་དཔེ་མི་སྲིད་མང་པོ་ཡོད་རེད། ཁྱེད་རྣམ་པ་ཚང་མ་དུས་རྒྱུན་དུ་ཁྱེད་རྣམ་པ་ཚང་མ་ཌིས་ཀོ་དང་དེ་འདྲ་འགྲོ་བསྡད་ཀྱི་ཡོད་ན་འདི་ཉིན་མོ་དེ་མ་འགྲོ་བ་བྱས། འདི་གའི་ལྟད་མོ་དེ་ལྟ་ག་ལ་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། ཝིན་ཊར་ཐུར་ལ་དགོང་དག་ཆུ་ཚོད་20ལ་རེད་ཤག་20ཟེར་ན་ཆུ་ཚོད་དགོང་དག་ཆུ་ཚོད་8པ་ལ་རེད། ཨ་ནི་སྤྱི་ཟླ་12གི་ཚེས་5་ཆུ་ཚོད་18ལ་ལིས་ཏཱ་ལ་ཁི་ནོ་སླེབས་འདུག་བ། འདི་ཁྱེད་རྣམ་པ་ཚང་མ་ཕེབས་རོགས་གནང་། པྲེ་མིར་ལ་སླེབས་ཀྱི་འདུག་བ། འོ་འདི་འདྲ་རེད་ཤག་འདི་ནང་བཞིན་གྱི་སྤྱི་ཟླ་12གི་ཚེས་5ལ་ཆུ་ཚོད་20དང་སྐར་མ་15་བ་ཛལ་སླེབས་འདུག་བ་ཛལ་ལ་ད་ང་རང་ཚོ་བོད་པ་མང་པོ་ཡོད་རེད། ཁྱེད་རྣམ་པ་ཚང་མ་འདི་ཉིན་མོ་དེ་དུས་ཚོད་བཏོན་ནས་བ་ཛལ་ནི་ཀུལ་ཁི་ནོ་ལ་ཞིག་འདུག་འདི་ལ་སླེབས་འདུག་བ། འདི་ལ་ཁྱེད་རྣམ་པ་ཚང་མ་ནི་རྒྱབ་སྐྱོར་གྱི་མཚོན་བྱེད་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། ནི་སྤྱི་ཟླ་12གི་ཚེས་6ཉིན་མོ་དེ་ལ་ཆུ་ཚོད་17དང་ཕྱེད་ཀ་ལ་རེད་ཤག་ཆུ་ཚོད་17དང་ཕྱེད་ཀ་ལ་ན་དགོང་མོ་གི་ཆུ་ཚོད་5དང་ཕྱེད་ཀ་ཆགས་ཀྱི་འདུག་བ། དགོང་དག་གི་ཆུ་ཚོད་5དང་ཕྱེད་བིལ་ཁི་ནོ་སེན་ཊར་སླེབས་འདུག་བིལ་ཁི་ནོ་ལི་ཊོ་ལ་ཞིག་ལི་ཊོ་འདི་ལ་སླེབས་འདུག་བ། དེ་ལ་ཁྱེད་རྣམ་པ་ཚང་མ་ཕེབས་རོགས་གནང་ཞུ་ཡ། བིལ་ལ་བཞུགས་མཁན། སྤྱི་ཟླ་12གི་ཚེས་6ཉིན་མོ་དེ་ལ་དགོང་མོ་གི་ཆུ་ཚོད་20། ཆུ་ཚོད་20ལ་ན་ད་ཆུ་ཚོད་8པ་ཆགས་ཀྱི་འདུག་བ། བན་ཁི་ནོ་སེན་ཊར། དཔལ་ལྡན་བན་གྱི་ཚོགས་གཙོ་གཙོས་པའི་ཨ་ནི་མི་མང་ཚང་མ་ཕེབས་རོགས་གནང་ཞུ་ཡིན་རོགས། ད་བན་ལ་ང་རང་ཚོ་བོད་པ་མང་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་ཉིན་མོ་དེ་བེད་ཁོ་རང་བསྡད་ས་མ་རག་པའི་ཧའུ་སི་ཕུལ་ཆགས་ཡོད་ཅིག་བ། ཁྱེད་རྣམ་པ་ཚང་མ་བན་ལ་བཞུགས་མཁན་ཚང་མ་ད་བན་དེ་བོད་པ་མང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ང་རང་ཚོ་སུད་སི་ནང་ད་བན་ལབ་ཡ་དེ་ད་ང་རང་ཚོ་གི་ད་ འདི་འདྲ་བོ་ཆགས་པ་རྒྱ་གར་དང་མ་སོང་ལྡི་ལི། བོད་པ་མང་ཤོས་བཞུགས་ས་ཅིག་རེད། ཕྱི་ཟླ་12ཀྱི་ཚེས་6དགོང་དག་ཆུ་ཚོད་8པ་ལ་ཕེབས་ཀྱི་འདུག་ཨ་ནི་ངེད་ཀྱི་ལྟད་མོ་ལྟ་མཁན་མང་པོ་ཅིག་ཡོད་རེད། འབེན་ལ་ཁྱེད་རྣམ་པ་ཚང་མ། དེ་ཉིན་མོ་དེ་དུས་ཚོད་བསྟུན་བྱས་ལས་ཀ་ཡིན་ན་དགོངས་པ་ཞུས་བྱས་དེ་ཉིན་མོ་དེ་ལ་ཕེབས་རོགས་གནང་ཞུ་ཡས་རོ། འབེན་ཁི་ནོ་སི་ནི་ཀ་ལོབ་ལབ་ཅིག་སླེབས་འདུག་འདི་ལ་ཁྱེད་རྣམ་པ་ཕེབས་རོགས་གནང་། ཨ་ནི་ཕྱི་ཟླ་12ཀྱི་ཚེས་8དགོང་མོ་ཆུ་ཚོད་16དང་ཕྱེད་ཀ། 16དང་ཕྱེད་ཀ་ལབ་ན་ཨ་ནི་དགོང་དག་འདི་ཆགས་ཡོད་རེད་བ། ཆུ་ཚོད་4དང་ཕྱེད་ཀ། ཨ་ནི་ཝཊ་ཝིལ་ལབ་ཅིག་འདུག་ཝཊ་ཝིལ་ལ་ཚོགས་གཙོ་ཝཊ་ཝིལ་གྱི་འཐུས་མི་ཡོད་རེད་བ། ཨ་ནི་འདི་ཁྱེད་རྣམ་པ་ལ་ཁྱབ་བསྒྲགས་བྱེད་ས་རེད། དེ་རིང་ཡང་ཙང་ཝཊ་ཝིལ་ལ་ཞུགས་མཁན་ཚང་མ་ཁི་ནོ་པ་སི་ར་ལི་པ་སི་རི་ལི་ལབ་ཅིག་འདུག་འདི་ལ་སླེབས་ཀྱི་འདུག་རེད་བ། ཁྱེད་རྣམ་པ་ཚང་མ་འདི་ཉིན་མོ་འདི་ལ་དུས་ཚོད་བསྟུན་ནས་ཕེབས་རོགས་གནང་ཞུ་ཡས་རེད་བ། ཨ་ནི་ངེད་ཀྱི་འདི་གི་འདི་ཡོད་རེད་བ། འདི་གི་དུས་ཚོད་དེ་ངས་འདི་ཟུར་ཅིག་ལ་བཞག་ཐུབ་ན་འདི་ལ་བཞག་ཆོག་ཞུ་ཡས་རེད་བ། ང་རང་ཡུ་ཊུབ་དེ་འདྲ་མཁས་པ་དེ་འདྲ་མེད། འདི་ཡིན་ཙང་ད་དེ་རིང་ང་རང་བརྙན་ཐུང་གི་བེད་སྤྱོད་བྱས་བྱས་ནི་ཁྱེད་རྣམ་པ་ཚང་མ་ལ་ད་སུད་སི་ལ་ད་ད་ལྟ་ལྟད་མོ་དེ་ཕལ་ཆེར་ཚར་དང་པོ་ཡིན་ས་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་འདི་སྐབས་ལ་རྒྱབ་སྐྱོར་བྱས་ནས་ཕེབས་རོགས་གནང་ཞུ་ཡས་རེད་བ། ཨ་ནི་ཁྱེད་རྣམ་པ་གལ་སྲིད་ལྟ་མཁན་མང་པོ་ཡོད་པ་ཡིན་ན་ཁོང་ཚོ་གིས་དེ་ཡུན་རིང་པོ་བཞག་གི་ཡོད་ས་རེད། གལ་སྲིད་ལྟ་མཁན་ཉུང་ཉུང་ཡོད་ན་སུད་སི་ལ་ལྟད་མོ་དེ་ཡུན་རིང་པོ་བསྡད་ཀྱི་མི་འདུག་བ། དེ་ཡིན་ཙང་ང་རང་ཚོ་སུད་སི་ལ་བཞུགས་མཁན་ཚང་མ་དུས་ཚོད་བསྟུན་ནས་འདི་སྐབས་ལ་ཕེབས་རོགས་གནང་ཞུ་ཡས། ང་རང་ཚོ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་མཛད་རྣམ་དེ་ནང་བཞིན་གྱི་ད་མང་པོ་ཅིག་ཡོད་ས་རེད། དེ་ཁྱེད་རྣམ་པ་ཚང་མ་ཕ་གི་ལ་འགྲོ་རོགས། ལྟད་མོ་ལྟ། དེ་ན་ཧ་གོ་རོགས། མཛད་རྣམ་དཔེ་མི་སྲིད་ཀྱི་ད་ངས་ད་ལྟ་འདི་ཊེ་ལར་ཅིག་ལྟ་ཡིན་རོགས། ཧ་ལས་པའི་ཊེ་ལར་ཡག་པོ་འདུག་ཧང་སང་ཡ་རེད་ཤག་རོགས། འདི་ཁྱེད་རྣམ་པ་ཕར་ལ་འགྲོ་བྱས། དེ་འདྲ་གཟིགས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་རོགས། དཔེར་ན་ངས་ད་ལྟ་འདི་བི་ཌི་ཡོ་འདི་ལྟ་ཡིན་རོགས། ཊེ་ལར་ཉུང་ཉུང་ཅིག་འདི་ཡག་པོ་འདུག་Will be disturbed. Take deep breathing. ཊེ་ལར་ཡག་པོ་འདུག་ར། ངས་དེ་ལྟ་ Not talking about God. དེ་མི་སྲིད། Not talking about རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་ང་རང་ཚོ་གི་ལྟད་མོ་ལྟ་ This very life. སི་ནེ་མ་ཧོལ་ལ་ཕེབས་ Just one life. ཁྱེད་རྣམ་པ་ཚང་མ་ཕེབས་དང་བ་དེ། 8 billion human beings. ད་ང་རང་ཚོ་ཚང་མ་དེ་ Everybody, པི་ཅར་ཧོལ་ལ་བལྟ་རོགས་ད། Enemy wants peace. པིས་ཟེར་ད་ང་ལོ་གསུམ། སྐུ་མདུན་གྱི་ཏཱ་ལ་ཡིན་པ་ཚང་མ་པིས། Not come from sky. Our 21st century ད་འདི་ཁྱེད་རྣམ་པ་ཚང་མ་འདི་ནས་རྒྱབ་སྐྱོར་བྱས་ནས་ཕར་ལ་དཔེ་སྟོན་ན། སྐད་དེ་ཚོ་ཡག་པོ་ར་སའུན་ཌི་དེ་ཚོ་ཨ་མ་སེམས་པ་ནང་ལ་ད། ཡག་པོ་འདུག་ཁ་ཆེ་ན་སུད་སི་ལ་ཕེབས་ས་ཟེར། ད་ནི་ང་རང་ཚོ་ཕ་གིར་འགྲོ་ད་ཡ་རག་གི་འདུག་ཨ། འོ་འདི་རེད་ཙང་ཁྱེད་རང་ཚོ་དཔེ་མི་སྲིད་ད་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཉིན་མོ་དེ་ཁྱེད་རྣམ་པ་ཚང་མ་དུས་ཚོད་བསྟུན་ནས་ཨ་ནི་ངས་པིག་ཅར་ལྟ་ས་གི་ཁི་ནོ་ལ་བ་ར་ཁི་ནོ་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་རིང་གི་ལྟད་མོ་འདི་ག་རེ་ཡིན་ཟེར་ན་ཨ་ནི་ཁྱེད་རྣམ་པ་ཚང་མ་གི་ཧ་གོ་ཡ་ཆེད་དུ་ང་རང་གི་ཅིག་ལྟད་མོ་ལྟ་མཁན་སུད་སི་ལ་རྒྱབ་སྐྱོར་ལ་ངས་ཧང་སང་ཡག་པོ་ཡོད་རེད། དེ་ནང་བཞིན་གྱི་ཡུ་རོབ་ལ་བཞུགས་མཁན་ད་ཆོས་དར་སྒང་བཞུགས་མཁན་མང་པོ་འདུག་ར་བ། རྒྱབ་སྐྱོར་ད་ལྟ་བར་དུ་ཧང་སང་ཡག་པོ་གནང་གི་འདུག་འདི་ལྟད་མོ་འདི་ཁྱེད་རྣམ་པ་ཚང་མ་གང་མང་མང་ལྟ་རོགས་གནང་ཞུ་ཡིན་ར། ད་ང་རང་གིས་ན་དུས་རྒྱུན་དུས་དང་རྣམ་པ་ཀུན་ཏུ་འདི་འདྲའི་ཁ་ཤས་ཁ་ཤས་ཁྱབ་བསྒྲགས་འདི་འདྲ་ཞུ་གི་ཡོད་ར། འདི་ཁྱེད་རྣམ་པ་ཚང་མ་ཧ་གོ་ཡ་ཆེད་དུ་ཡིན། འདི་ལྟད་མོ་འདི་ལྟ་ཚར་ན་ཨོ་ཁྱེད་རྣམ་པ་བསམ་གྱི་ར་འོ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གིས་ལྟད་མོ་ཅིག་འདི་འདྲའི་ང་རང་ཚོ་གི་པིག་ཅར་ཧོལ་ལ་སླེབས་ཀྱི་འདུག་འདི་ག་ལ་ང་ཚོ་ཚང་མ་འགྲོ་ཡ་ཡིན་ལབ་བྱས་ར། འོ་འདི་ཞུ་ཡ་ཡིན་འདུག་ཚང་མ་མཐར་ཐུག་དེ་ལ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་པོ་ཏཱ་ལ་ཞབས་སོར་བདེ་བར་འཁོད་པར་ཤོག་ཚང་མ་ལ་ཚེ་རིང་། བོད་རྒྱལ་ལོ། འདི་རང་ཡིན་འདུག